རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་གིན་ངས་གོང་དུ་བརྙན་ཐུང་ཐུང་ཅིག་བི་ཌི་ཡོ་ཅིག་བརྙན་ཅིག་བཟོས་པ་ཡིན། འོས་བསྡུ་གི་ལས་རིམ་དང་འབྲེལ་བའི་ཐོག་ལ། དེའི་ལས་རིམ་དེ་གཙོ་བོ་ང་ཚོ་གི་ད་འགོ་ཁྲིད་ཀྱི་སྣ་ཁ་ལབ་ན་འདྲ། ད་འགོ་ཁྲིད་ཀྱི་རིམ་པ་འདྲ་བོ་དེ་ག་འདྲ་བྱས་ཡོད་རེད་ལབ་དུས། དེ་གནད་དོན་གསུམ་སྒང་ལ་ངས་ཞུས་པ་ཡིན། དེ་དང་ཞོར་འཕྲོས་ལ། ད་རང་བཙན་གྱི་བསམ་བློ་གཏོང་བསྡད་མཁན་ཚོ་གིས་ནི་སྲིད་སྐྱོང་ལ་འོས་འཕེན་དང་མ་འཕེན་དེའི་སྐོར་ལ་མཇུག་དེ་ལ་ངས་སྐད་ཆ་ཐུང་ཐུང་ཅིག་བཤད་པ་ཡིན། དེ་བརྙན་དེ་བླུགས་ཚར་བའི་རྗེས་ལ་ད་ངོ་ཤེས་པ་དེ་རིང་ནང་ཚགས་བྱེད་ཀྱི་ནས་ནི་བརྙན་དུམ་མཚམས་མཐའ་མ་དེ་ནི་ལོགས་ཀ་ཅིག་བཟོ་ཐུབ་ན་དེ་ཡག་པོ་ཡོང་ས་རེད་གསུང་གི་འདུག་དེ་བྱས་ནས་ངས་ད་ལྟ་གོང་གི་བརྙན་དེ་གི་སྐད་ཆ་མཐའ་མ་དེ་ད་ལྟ་བརྙན་སྐར་མ་ཁ་ཤས་ཅིག་ནང་ལ་མར་བསྡུ་རུ་གཏོང་བྱས་ནས་ཐུང་ཐུང་ཅིག་བཟོ་ཡ་ཡིན། ད་སྤྱིར་བཏང་ངས་ད་ནང་སྐད་ཆ་བཤད་ཡ་དེ་ལ་སྤྱིར་བཏང་འགོ་ཁྲིད་ལ་རིམ་པ་འདྲ་བོ་ཅིག་བརྩི་བ་ཡིན་ན། ད་དང་པོ་དེ་ལམ་ལུགས་ཅན་གྱི་འགོ་ཁྲིད་དང་། ཨ་ནི་གཉིས་པ་དེ་ད་སྐབས་འཚོལ་ངོ་སྲུང་རིང་ལུགས་ཀྱི་འགོ་ཁྲིད་དང་། དེ་ནས་གསུམ་པ་དེ་རྣམ་འགྱུར་དང་བློ་ཁོག་ལྡན་པའི་འགོ་ཁྲིད་ཟེར། ད་འགོ་ཁྲིད་རིམ་པ་གསུམ་ཕྱེ་བ་གི་ནང་ལོགས་ནས་ད་ང་ཚོ་ལ་དགོས་ཡ་གི་འགོ་ཁྲིད་དེ་ལམ་ལུགས་ཅན་གྱི་འགོ་ཁྲིད་ཡ་མ་རེད། ད་ལྟའི་ཆ་ལ་ང་ཚོ་ལ་དགོས་ཡ་དེ། ཨ་ནི་ང་ཚོ་ལ་དགོས་ཡ་དེ་སྐབས་འཚོལ་ངོ་སྲུང་རིང་ལུགས་ཀྱི་འགོ་ཁྲིད་དེ་བས་ཀྱང་ང་ཚོ་ལ་དགོས་ཀྱི་ཡོད་མ་རེད། དེ་ནི་ང་ཚོ་ལ་ད་ལྟ་དགོས་ཡ་དེ་བོད་སྤྱི་པ་དང་རྩ་དོན་འཐབ་རྩོད་ལ་དགོས་ཡ་དེ་རྣམ་དཔྱོད་དང་བློ་ཁོག་ཅན་གྱི་འགོ་ཁྲིད་ཅིག་དགོས་ཀྱི་ཡོད་པའི་རྒྱུ་མཚན་དེ་ད་གིན་ངས་བརྙན་གོང་དུ་བཤད་ཟིན་པ་ཡིན། ད་བརྙན་དེ་གི་མཇུག་དེ་ལ་ངས་བཤད་ཕྱོགས་ཀྱི་སྐད་ཆ་དེ་ཡང་བསྐྱར་བཤད་པ་ཡིན་ན། ད་ད་ལོ་ང་ཚོ་ལ་རང་བཙན་གྱི་སྲིད་སྐྱོང་འོས་མི་ཅིག་ཡོད་མ་རེད། དངོས་གནས་ཚུལ་གྱི་ཆ་ནས། དེ་མེད་དུས་ཙམ་པ་ལ་ད་རང་བཙན་གྱི་འོས་འཕེན་མཁན་ལབ་ན་འདྲ། རང་བཙན་གྱི་བསམ་བློ་གཏོང་བསྡད་མཁན་གྱི་ནང་ལོགས་ལ་བསམ་ཚུལ་གཅིག་ག་རེ་ཡོང་གི་རེད་ཟེར་ན། ད་ད་ལོ་ང་ཚོ་ལ་རང་བཙན་གྱི་སྲིད་སྐྱོང་མེད་པའི་རྒྱུ་མཚན་གྱིས་ཨ་ནི་ང་ཚོ་གི་སྲིད་སྐྱོང་འོས་འཕེན་ཡག་གི་དེའི་ནང་ལོགས་ལ་ཆ་ཤས་མ་ལེན་ན་ཡག་པོ་འདུག་ལབ་ཡག་གི་བསམ་ཚུལ་རིགས་ཅིག་ཡོང་གི་ཡོད་རེད། ད་དེ་དྲ་ལམ་དང་ཨ་ནི་ད་ངོ་དེབ་དེ་བ་ལ་དེའི་བསམ་ཚུལ་དེ་ཡོང་བསྡད་ཀྱི་འདུག་དེ་ནི་བསམ་ཚུལ་གཞན་དག་ཅིག་ག་རེ་ཡོང་གི་རེད་ཟེར་ན། ཨ་ནི་ད་གལ་སྲིད་ང་ཚོ་གི་ཡིན་གཅིག་མིན་གཉིས་རང་བཙན་གྱི་བསམ་བློ་གཏོང་བསྡད་མཁན་ཚོ་གི་འོས་ཤོག་འཕེན་ཡ་ཡིན་ན། ད་ལྟ་གི་འོས་མི་བདུན་པོ་དེའི་ནང་ལ་མེད་མཁན་གྱི་རང་བཙན་རང་གི་ཨ་ནི་མི་གཅིག་ལ་འོས་ཤོག་འཕེན་དགོས་ཀྱི་འདུག་ད་དཔེ་ཆ་བཞག་ན་རྒན་འཇམ་དབྱངས་ནོར་བུ་ལགས་ཀྱི་བཟོ་འདྲ་བོ། ཨ་ནི་ཀླུ་མཁར་བྱམས་ལགས་ཀྱི་བཟོ་འདྲ་བོ། དེ་ནི་དེ་འདྲ་མི་ཁ་ཤས་ཅིག་མིང་བཏོན་ཡོད་རེད། ད་དེ་འདྲ་ལ་འོས་འཕེན་ན་ཡག་པོ་འདུག་གསུང་གི་ཡོད་རེད། ད་དེ་གོང་གི་དགོངས་ཚུལ་གཉིས་གསུང་མཁན་དགོངས་ཚུལ་དེ་གཉིས་ཀ་ཨ་ནི་གཅིག་རྩ་དོན་འཐབ་རྩོད་དང་ཨ་ནི་རང་བཙན་ལ་བསམ་བློ་གཏོང་ནས་གསུང་གི་ཡོད་པ་བཅས་ལ་གུས་བཀུར་ཞུ་གི་ཡོད། ཡིན་ན་ལས་བསམ་བློ་གི་བསམ་བློ་ཞུ་གི་མེད། དེ་སྐད་ཆ་དེ་གི་དོན་དག་དེ་ལ་ངས་མོས་མཐུན་མེད་ཞུ་གི་ཡོད། ང་རང་འདྲ་བ་བྱས་ན་མོས་མཐུན་མེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་བྱས་རེད་ལབ་ན། སྤྱིར་བཏང་ད་ལོ་ང་ཚོ་ལ་རང་བཙན་གྱི་སྲིད་སྐྱོང་འོས་མི་གཅིག་ཡོད་མ་རེད། ད་ལོ་ང་ཚོ་ལ་རང་བཙན་གྱི་སྲིད་སྐྱོང་གཅིག་མེད་པ་ཡིན་ན་ལས། ང་ཚོ་གི་སྲིད་སྐྱོང་འོས་བསྡུ་དེའི་ནང་ལོགས་ལ་ངེས་པར་དུ་ང་ཚོ་གི་རང་བཙན་བསམ་བློ་གཏོང་མཁན་དེ་ཚོ་གིས་འོས་འཕེན་དགོས་ཀྱི་རེད། ཆ་ཤས་ལེན་དགོས་ཀྱི་རེད་ཟེར་ངས་དེ་ཞུ་གི་ཡོད། དེ་ཞུ་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། དང་པོ་དེ་ང་ཚོས་འོས་ཤོག་འཕེན་དགོས་ཀྱི་རྒྱུ་མཚན་དང་པོ་དེ་ག་རེ་ལབ་ན། བོད་གཞུང་དེ་ང་ཚོ་ཚང་མ་གི་གཞུང་ཅིག་རེད། ང་ཚོའི་གི་ད་བླ་ན་མེད་པའི་སྲིད་གཞུང་དེ་རེད། བོད་གཞུང་གི་ཆབ་སྲིད་ཀྱི་དབུ་ཁྲིད་འོས་འདེམས་དེ་ལ་ང་ཚོ་ཚང་མ་གིས་ངེས་པར་དུ་ཆ་ཤས་ལེན་དགོས་ཀྱི་ཡོད་རེད། གལ་སྲིད་སོ་སོ་གི་དེ་རིང་གི་སྲིད་སྐྱོང་འོས་འདེམས་འདིའི་ནང་ལོགས་ལ་ཆ་ཤས་མ་ལེན་པ་ཡིན་ན་ནི། མ་འོངས་པའི་ལོ་5་ཡི་ནང་ལོགས་ལ་ཨ་ནི་ལོ་5་ཡི་སྲིད་སྐྱོང་དེ་ལ་ང་ཚོ་གི་ཅིག་འགན་དོན་སྐྱོན་སེལ་བྱེད་ཡག་གི་ད་ཐོབ་ཐང་དང་གནས་བབ་འདྲ་བོ་དེ་མེད་པ་ཆགས་འགྲོ་གི་རེད། དངོས་ཡོད་གནས་ཚུལ་གྱི་དེ་བྱེད་དུས་ཙམ་པ་ལ་སྤྱི་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་མ་འོངས་པ་སོ་སོའི་སྲིད་གཞུང་དང་སོ་སོའི་འགོ་ཁྲིད་ལ་ཨ་ནི་འགན་དོན་སྐྱོན་སེལ་གྱི་བསམ་འཆར་ཅིག་ཞུ་ཡ་ཡིན་ན། ངེས་པར་དུ་ང་ཚོ་གི་དེ་འགོ་ཁྲིད་གདམ་ཡག་གི་དེ་ནང་ལ་ཆ་ཤས་ལེན་དགོས་ཀྱི་ཡོད་རེད། དང་པོ་དེ། གཉིས་པ་དེ་ང་ཚོ་གི་སྲིད་སྐྱོང་འདེམས་ཡག་དེ་དབུ་མ་དང་རང་བཙན་གྱི་གནད་དོན་གཅིག་པུ་མ་རེད། རྒྱ་གར་ནང་ལོགས་ལ་བཙན་བྱོལ་གཞུང་སྲ་བརྟན་ཡོང་ཡག་དང་། བཙན་བྱོལ་སྤྱི་ཚོགས་སྲ་བརྟན་ཡོང་ཡག་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་དང་བོད་ཕྱི་ནང་གཉིས་དེ་ནི་རྡོག་རྩ་གཅིག་སྒྲིལ་དང་། དེ་འདྲ་གི་ཁ་ཕྱོགས་ཡང་དག་པ་ཅིག་ལ་སྣེ་ཁྲིད་བྱེད་ཡག་ལ་སོགས་པའི་ཨ་ནི་སྲིད་སྐྱོང་གི་ལས་འགན་དང་སྲིད་སྐྱོང་གི་ངོ་བོ་དེ་ཧ་ཅང་གི་ཁྱབ་ཆེན་པོ་གི་གནས་སྟངས་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་རང་བཙན་གྱི་གནད་དོན་ཙམ་མ་ཡིན་པར་ཨ་ནི་ཕྱོགས་ཡོངས་ནས་བསམ་བློ་གཏོང་རྒྱུ་ནི་སྲིད་སྐྱོང་གི་འོས་འདེམས་དེ་ལ་ངེས་པར་དུ་ང་ཚོས་ཆ་ཤས་ལེན་དགོས་ཀྱི་ཡོད་རེད། དེ་བས་ཀྱང་ཨ་ནི་གལ་ཆེ་ཤོས་དེ་དགྲ་བོ་རྒྱ་ནག་གཞུང་གིས་ག་དུས་ཡིན་ན་ཧམ་པ་བཤད་ཆོག་ཤེས་བྱེད་ཡ་དེ་ག་རེ་བཤད་དགོས་ཟེར་ན། བཙན་བྱོལ་སྲིད་གཞུང་དེ་བོད་པ་ཉུང་ཤས་ཅིག་གི་གཞུང་རེད་ལབ་ཀྱི་ནི་ཧམ་པ་བཤད་བསྡད་དགོས་རེད། དེ་ལ་ང་ཚོ་གི་ཁ་གཏད་ཀྱི་ལན་ཡག་ཤོས་རྒོལ་གཏམ་ཡག་ཤོས་དེ་ག་རེ་ལབ་ན། ང་ཚོ་བོད་པ་མི་གང་མང་མང་གིས་བཙན་བྱོལ་གཞུང་གི་དབུ་ཁྲིད་འོས་འདེམས་བྱེད་ཡག་གི་དེ་ནང་ལ་ཆ་ཤས་ལེན་ཡག་དེ་གལ་ཆེན་པོ་ཞེ་པོ་རེད། དེ་དགྲ་བོ་རྒྱ་ནག་ལ་ལན་འདེབས་ཆགས་འགྲོ་གི། དེ་འདྲ་ཡིན་པའི་ཆ་ནས་ང་ཚོས་དེ་རིང་གི་སྲིད་སྐྱོང་འོས་བསྡུ་དེ་ལ་ངེས་པར་དུ་ང་ཚོ་གི་རང་བཙན་གྱི་བསམ་བློ་གཏོང་མཁན་ཚོ་གི་ཆ་ཤས་ལེན་དགོས་ཀྱི་རེད། འོས་འཕེན་དགོས་ཀྱི་རེད། ང་རང་བསམ་ཚུལ་དེ་ཞུ་གི་ཡོད། འོས་འཕེན་པའི་སྐབས་ལ་ཡང་འོས་འཕེན་ཡག་དེ་ཡང་སྲིད་སྐྱོང་ལ་ལངས་མཁན་གྱི་མི་གཅིག་དང་སྲིད་སྐྱོང་ལངས་ཡག་ལ་རེ་བ་ཡོད་མཁན་གྱི་མི་གཅིག་ལ་འོས་འཕེན་དགོས་ཀྱི་རེད་མ་གཏོགས། སྲིད་སྐྱོང་གི་འོས་གཞི་ལ་བཞེངས་ཡག་གི་འདོད་པ་མེད་འཇོག་འོས་གཞི་ནང་ལོགས་ལ་མེད་འཇོག་གི་མི་གཅིག་ལ་ཨ་ནི་འོས་འཕེན་བསྡད་པ་ཡིན་ན། ད་དེ་ང་ཚོ་གི་སོ་སོའི་དམངས་གཙོ་གི་ཁེ་དབང་དེ་ཨ་ནི་ད་སོ་སོའི་འཕྲོ་བརླག་གཏོང་བ་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་མདོར་བསྡུས་ན་ང་ཚོས་ངེས་པར་དུ་ད་ལོ་གི་སྲིད་སྐྱོང་འོས་བསྡུ་ལ་འོས་འཕེན་དགོས་ཀྱི་རེད། ཆ་ཤས་ལེན་དགོས་ཀྱི་རེད། འོས་འཕེན་ཡ་དེ་ཡང་ད་ལྟ་སྲིད་སྐྱོང་འོས་མི་ལ་བཞེངས་སྡོད་མཁན་གྱི་མི་བདུན་གྱི་ནང་ལོགས་ནས་རེ་བ་རྒྱབ་ཆོག་ས་གི་མི་གཅིག་དང་རེ་བ་རྒྱག་ས་མ་ནོར་བའི་མི་གཅིག་ལ་ང་ཚོས་འོས་འཕེན་དགོས་ཀྱི་རེད། ངས་དེ་ཞུ་དགོས་རེད། དང་པོ་དེ། ད་ད་ལྟའི་ཆ་ལ་དངོས་གནས་ཚུལ་གོང་ལ་ཞུས་པ་ནང་བཞིན་ང་ཚོ་ལ་རང་བཙན་གྱི་སྲིད་སྐྱོང་མེད་པའི་རྒྱུ་མཚན་གྱིས། ད་ལྟ་སྲིད་སྐྱོང་འོས་མི་ཚང་མ་དབུ་མའི་ལམ་གྱི་སྲིད་སྐྱོང་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་རང་བཙན་གྱི་བསམ་བློ་གཏོང་མཁན་ཚོ་གིས་དབུ་མའི་ལམ་གྱི་སྲིད་སྐྱོང་ལ་འོས་འཕེན་མ་ཆོག་པ་ཆགས་ཀྱི་མ་རེད། ད་ལྟ་ང་ཚོ་གི་དབུ་མའི་ལམ་གྱི་སྲིད་སྐྱོང་གཅིག་པུ་གཅིག་མ་གཏོགས་མེད་དུས་ཙམ་པ་ལ་རང་བཙན་གྱི་བསམ་བློ་གཏོང་མཁན་ཚོ་གིས་དབུ་མའི་ལམ་ལ་འོས་འཕེན་དགོས་ཡ་དང་འཕེན་ཆོག་ཡ་དེ། དེ་དབུ་མའི་ལམ་གྱི་རྒྱབ་སྐྱོར་ཡོད་མེད་ཀྱི་གནད་དོན་མ་རེད། དེ་དབུ་མའི་ལམ་ལ་རྒྱབ་སྐྱོར་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་གདམ་ག་མེད་པའི་གི་གནད་དོན་ཅིག་གི་ཐོག་ནས་འོས་མི་བྱེ་བྲག་པ་ཅིག་གི་སྲིད་བྱུས་བྱེ་བྲག་པ་དང་འོས་མི་བྱེ་བྲག་པ་དེ་གི་ཕྱོགས་གཞན་དག་གི་ཤེས་ཡོན་དང་འཇོན་ཐང་སྤྱི་སེམས་རྒྱལ་ཞེན་ལ་བསམ་བློ་གཏོང་གྱིན་ནས་ང་ཚོས་འོས་འཕེན་གྱི་ཡོད། དེ་བྱེད་དུས་ད་ལོ་ང་ཚོ་གི་རང་བཙན་གྱི་བསམ་བློ་གཏོང་མཁན་ཚོ་གིས་དབུ་མའི་ལམ་གྱི་སྲིད་བྱུས་ཟིན་བསྡད་མཁན་གྱི་སྲིད་སྐྱོང་བདུན་པོ་གང་རུང་གཅིག་ལ་འོས་འཕངས་པ་ཡིན་ན་དེ་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་པ་གི་གནད་དོན་རྩ་བ་ཉིད་ནས་ཆགས་མ་རེད། ང་འདྲ་བོ་ཅིག་ཡིན་ན་ལས་ད་ལོ་གི་སྲིད་སྐྱོང་འོས་བསྡུ་དེ་ནང་ལ་ངེས་པར་དུ་ཆ་ཤས་ལེན་གྱི་ཡིན། ཡིན་ན་ལས་ངས་དབུ་མའི་ལམ་ལ་རྒྱབ་སྐྱོར་སྔོན་མ་ཡང་མེད། ད་ལྟ་ཡང་མེད། དེ་གསལ་པོ་གསལ་རྐྱང་ཡིན། དེ་བྱེད་དུས་དེ་གཉིས་བར་ལ་དབྱེ་བ་དེ་གསལ་པོ་སྤེལ་དགོས་ཀྱི་རེད། ངས་དེ་གཅིག་ཞུ་གི་ཡོད། དབུ་མའི་ལམ་གྱི་སྲིད་སྐྱོང་འོས་མི་མི་བདུན་དེའི་ནང་ལོགས་ནས་ང་ཚོ་རང་བཙན་གྱི་བསམ་བློ་གཏོང་མཁན་ཚོ་གིས་མ་མཐའ་ཡང་ཨ་ནི་སྲིད་སྐྱོང་འོས་མི་ད་ལྟ་བདུན་གྱི་ནང་ལོགས་ནས་མི་ག་འདྲ་ཅིག་ལ་འོས་འཕེན་དགོས་ཀྱི་རེད་ལབ་ན། བོད་རང་བཙན་གྱི་ལོ་རྒྱུས་བདག་པོ་རྒྱབ་ཐུབ་མཁན་གྱི་སྲིད་སྐྱོང་འོས་མི་ཅིག་བོད་རང་བཙན་གྱི་ལོ་རྒྱུས་ལ་སྤྱི་སེམས་ཡོད་མཁན་གྱི་སྲིད་སྐྱོང་འོས་མི་ཅིག་ལ་འོས་འཕེན་དགོས་ཀྱི་རེད། དེ་ལབ་དུས་ཙམ་པ་ལ་ངས་ཁ་གསལ་སུ་ཞུ་བ་ཡིན་ན། ད་ལྟའི་ཆ་ལ་ཨ་རི་དང་རྒྱ་གར་གཙོས་པའི་གི་ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་ལུང་པ་ཅིག་ཡིན་པ་ངོས་ལེན་ཡོང་ཡག་གི་གོ་སྐབས་དང་རེ་བ་ཡོད་རྒྱུ་གི་གནས་སྟངས་ཅིག་རེད། དེ་འདྲ་བྱེད་དུས་དེ་འདྲ་གི་རེ་བ་དང་གོ་སྐབས་གསར་བ་དེ་བརྩོན་ལེན་བྱེད་ཀྱི་ནི་བོད་དེ་མ་མཐའ་ཡང་བཙན་འཛུལ་བྱས་པའི་གི་རྒྱལ་ཁབ་ཅིག་ཡིན་པ་དེ་ངོས་ལེན་བཟོ་ཡག་ལ་ངོས་ལེན་ཡོང་ཡག་ལ་འབད་བརྩོན་བྱེད་མཁན་གྱི་སྲིད་སྐྱོང་འོས་མི་ཅིག་ལ་ང་ཚོ་གི་འོས་འཕེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་དེ་བཙན་འཛུལ་བྱས་པའི་ལུང་པ་ཅིག་ཡིན་པ་རྒྱལ་སྤྱིས་ངོས་ལེན་ཡོང་ཡག་ལ་འབད་བརྩོན་བྱེད་ཡག་གི་བསམ་བློ་ཡོད་རྒྱུ་དེ་འདྲ་གི་ལས་འཆར་ཡོད་མཁན་བརྩོན་ལེན་བྱེད་ཐུབ་མཁན། དེ་འདྲ་གི་སྲིད་སྐྱོང་ཅིག་ལ་ང་ཚོས་འོས་འཕེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་ལུང་པ་ཅིག་ཡིན་པ་དེ་རྒྱལ་སྤྱིའི་ཐོག་ལ་ངོས་ལེན་བྱུང་བ་ཡིན་ན་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་དེ་ངོས་ལེན་བྱས་པ་ཆགས་འགྲོ་གི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ངོས་འཛིན་དགོས་ཡ་དེ་དབུ་མ་དང་རང་བཙན་གཉིས་ཀ་གི་དགོས་མཁོ་ཆགས་བསྡད་ཡོད་རེད། དེ་རང་བཙན་གཅིག་པུ་གི་དགོས་མཁོ་ཆགས་ཀྱི་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་ང་ཚོ་རང་བཙན་རྩོད་པ་ཡིན་ན་འདྲ་དབུ་མ་རྩོད་ཀྱི་ཡིན་ན་འདྲ་ཚང་མ་གི་ང་ཚོ་ལ་བདེན་པའི་གི་ཨ་ནི་སྟོབས་ཤུགས་ཡོད་ལབ་དགོས་རེད། བདེན་པའི་སྟོབས་ཤུགས་དེ་ག་རེ་རེད། ང་ཚོ་བདེན་པའི་སྟོབས་ཤུགས་ཡོད་ལབ་ཡ་དེ་བདེན་པ་ཡོད་ལབ་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་བདེན་པ་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་ཨ་ནི་ང་ཚོས་ཁུངས་སྐྱེལ་དགོས་ཡ་དང་། ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གིས་བོད་ལ་ད་ལྟ་བཙན་འཛུལ་བྱས་བསྡད་པ་དེ་རྒྱལ་སྤྱིས་ངོས་འཛིན་དགོས་ཡ་དེ་དབུ་མ་དང་རང་བཙན་གཉིས་ཀ་གི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། དེ་བོད་རང་བཙན་ངོས་ལེན་ཡོང་དང་མི་ཡོང་གི་གནད་དོན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྒྱལ་སྤྱིའི་ཐོག་ལ་དེ་འདྲ་གི་འབད་པ་བྱེད་མཁན་གྱི་སྲིད་སྐྱོང་གཅིག་དེ་འདྲ་གི་ཆོད་སེམས་ཡོད་མཁན་གྱི་སྲིད་སྐྱོང་གཅིག་འདེམས་དགོས་ཡ་དང་། དེ་འདེམས་པའི་སྐབས་ལ་ད་ལྟ་འོས་མི་བདུན་པོ་དེའི་ནང་ལོགས་ནས་དེ་འདྲ་གི་གང་ཟག་ཡག་ཤོས་དེ་སུ་རེད་འདུག་འོ་དེ་འདྲ་གཅིག་བདམས་ཐུབ་པ་ཡིན་ན་ང་ཚོ་གི་དམངས་གཙོའི་ཁེ་དབང་དེ་འཕྲོ་བརླག་སོང་ཡོད་མ་རེད། དེ་རིང་གི་འོས་འཕེན་ཡ་དེ་ཡང་དོན་སྙིང་ལྡན་པ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་སྤྱི་པའི་རྩ་དོན་རང་ལ་དགོངས་པ་བཞེས་བྱས་ནས་དབུ་མ་ཡིན་གྱི་ཡོད་ན་འདྲ་རང་བཙན་ཡིན་གྱི་ཡོད་ན་འདྲ་ཆོལ་ཁ་ཆོས་བརྒྱུད་ག་ནས་ཡིན་པ་ཡིན་ན་ལས། གལ་ཆེ་ཤོས་དེ་བོད་པའི་རྩ་དོན་འཐབ་རྩོད། བོད་ཡུལ་དེ་ད་ལྟ་རྒྱ་ཡུལ་ལ་འགྱུར་བཞིན་པའི་ཛ་དྲག་གནས་སྟངས་ལ་བསམ་བློ་གཏོང་བྱས་འོས་དེ་མ་ནོར་བ་ཅིག་འཕེན་དགོས་པ་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། དེ་ཞུ་གི་ཡོད། དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ངས་ད་གིན་གོང་གི་བརྙན་དེའི་ནང་ལ་ཞུས་ཟིན་པ་ཡིན། དེ་རིང་ང་ཚོ་ནོར་འཁྲུལ་ཅིག་བྱས་པ་ཡིན་ན་མ་འོངས་པ་ལོ་5་གི་དུས་ཚོད་དེ་ང་ཚོ་གི་ནོར་འགྲོ་གི་ཡོད་རེད། ལོ་5་གི་འགོ་ཁྲིད་དེ་ནོར་འགྲོ་གི་ཡོད་རེད། དེ་ནོར་བ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་གོ་སྐབས་མང་པོ་ཞེ་པོ་ཅིག་ཤོར་འགྲོ་གི་ཡོད་རེད། བོད་ཡུལ་རྒྱ་ཡུལ་ལ་འགྱུར་ཡག་གི་གནས་སྟངས་དེ་ཛ་དྲག་རུ་འགྲོ་གི་ཡོད་རེད། དེ་ཚོ་ལ་དགོངས་པ་བཞེས་བྱས་ནས་འོས་འཕེན་ས་དེ་མ་ནོར་བ་ཅིག་ལ་འཕེན་རོགས་བྱེད་ཞུ་གི་ཡོད།